We're falling out, we have reached disaster. Don't know where we're gonna be at. ཡ་ཨ་ནི་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡས་ཡིན། དང་པོ་དེ་ལ་ཨ་ནི་ངེད་ཀྱི་བཟའ་ཟླ་འཇིགས་མེད་ཆོས་སྒྲོན་ལགས་བྱས་རེད་བ། ད་ད་རིང་གི་བརྙན་ཐུང་དེ་དོན་དག་འདྲ་བོ་དེ་ག་རེ་ཡིན་ལབ་ན་རེད་བ། ད་ངེད་ཀྱི་སབ་སི་ཀྲའི་བར་བྱས་ཨ་ནི་བི་ཝར་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་གིས་ཨ་ནི་སྙིང་ཐག་པ་ནས་རྒྱབ་སྐྱོར་ཡག་པོ་བྱེད་བྱས་རེད་བ། ད་ད་རིང་ང་ཚོ་ཨ་ནི་ང་གཉིས་ཀྱི་བརྙན་ཐུང་དུས་དང་པོ་འགོ་བཙུགས་བྱས། ཨ་ནི་འདི་ནས་གཉིས་པ་བརྙན་ཐུང་གཉིས་པ་བཟོས། དེ་ནས་གསུམ་པ་བཟོས། ཨ་ནི་བཞི་པ་བཟོས་བྱས་རེད་བ། ཨ་ནི་འདི་ནས་མང་རུ་མང་རུ་མང་རུ་བཟོས་བྱས་རེད་བ། སྤྱིར་བཏང་ནས་བརྙན་ཐུང་བཟོས་དེ་ཚོ་ལས་སླ་པོ་ཡོད་མ་རེད། ག་ཅི་ལབ་ན་ང་རང་ལས་ཀ་ལ་འགྲོ་བསྡད་ཡོད་རེད་བ། ཨ་ནི་ངའི་སྐྱེ་དམན་ནི་ནང་ལ་ནི་སྤུ་གུ་ཡོད་རེད། སྤུ་གུ་གསུམ་ཙམ་ཡོད་རེད། ཨ་ནི་འདི་ཚོ་གི་ཨ་ནི་ད་ཁ་ལག་བཟོས་ཡིན་ན་རེད། ནང་གཙང་མ་བཟོས་ཡིན་ན་རེད། ཆ་ཚང་ཅིག་ཨ་ནི་ངའི་སྐྱེ་དམན་གྱིས་བྱེད་བསྡད་ཡོད་རེད་བ། ཨ་ནི་ད་བརྙན་ཐུང་འདི་ང་ཚོ་བཟོས་བཟོས་བཟོས་བྱས་རེད་བ། ཡུ་ཊུབ་བཟོས་ལ་ནི་ལས་སླ་པོ་འདི་འདྲའི་དམིགས་བསལ་གྱི་ད་ང་ཚོ་འདྲ་བོ་ཡིན་ན་ད་ཕེ་མི་ལི་བ་ལ་རེད་བ། ཕེ་མི་ལི་ཡོད་དུས་ག་ནི་རེད་བ། སྤུ་གུ་གསུམ་ཙམ་ཡོད་རེད་བ་ང་གཉིས་ལ། ཨ་ནི་དེ་བརྙན་ཐུང་བཟོས་ལ་ཕར་ཚུར་འགྲོ་ལ་ཕྱི་ལོགས་དང་དེ་བ་ལ་ད་ཀོན་ཊེན་འདི་འདྲའི་ལེན་དང་དེ་འདྲའི་ལ་ནི་དེ་དཀའ་ལས་ཁག་པོ་འདྲ་བོ་ཞིག་འདུག་ག་ཅི་ལབ་ན་ནང་ལ་སྤུ་གུ་ཡོད་རེད་བ། ཨ་ནི་ད་ང་རང་གཉིས་ཀྱིས་ད་ཐབས་ཤེས་བྱས་ནས་ད་ང་རང་གི་ཝིག་ཨེན་གཟའ་ཉི་མ་second Saturday, fourth Saturday དང་དེ་འདྲའི་དང་ཨ་ནི་དུས་ཆེན་ཁག་དང་དེ་འདྲའི་ལ་ཨ་ནི་འདུག་བརྙན་ཐུང་བཟོས་བཟོས་བཟོས་བྱས་རེད་བ། ཨ་ནི་ང་རང་གཉིས་རེད་བ། ད་ག་ལ་གང་འཚམ་ཅིག་སླེབས། སྔོན་མ་འདྲ་བོ་ཡིན་ན་ཡུ་ཊུབ་རེད་བ། ཌོ་ལར་100ལ་དེ་དངུལ་དེ་རག་བསྡད་ཡོད་རེད་བ། ད་ད་ལྟ་འདྲ་བོ་ཅིག་ཡིན་ན་ཨ་ནི་ཌོ་ལར་150ཆགས་བསྡད་ཡོད་རེད། ཕར་སི་ཊི་པེ་མེན་ཊི་རག་ཡས་ལ་དང་པོ་ཡུ་ཊུབ་དེ་བརྙན་ཐུང་བཟོས་ལ་རེད་བ། དང་པོ་ཨ་ནི་ཌོ་ལར་100ཆགས་བསྡད་ཡོད་དུས་ཨ་ནི་ད་ད་ལྟ་ཌོ་ལར་150ཟིན་དགོས་ཀྱི་ཡོད་རེད་ད། ད་བི་ཝར་ལྟ་མཁན་མང་པོ་ཡོད་ན་ཨ་འདི་དངུལ་དེ་མགྱོགས་པོ་མགྱོགས་པོ་ཡར་འཕར་ཡོང་གི་རེད་བ། ཌོ་ལར་དེ། ཨ་ནི་ཡང་ལྟ་མཁན་ཞེ་དྲག་མེད་པ་འདྲ་ཅིག་ན་རེད་བ། ཨ་ནི་ཡང་དངུལ་དེ་འཕར་ཡས་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ཨ་ནི་འདི་འདྲ་འདི་བཞིན་ད་ང་གཉིས་ཀྱིས་དཀའ་ལས་ཤི་མ་ཤི་བརྒྱབ་ཡར་དཀའ་ལས་བརྒྱབ་མར་དཀའ་ལས་བརྒྱབ་བྱས་རེད་བ། ཨ་ནི་ད་དམིགས་བསལ་གྱི་ཞུ་ཡས་དེ་ལ་ད་ག་རེ་ལབ་དགོས་རེད་ལབ་ན། ད་ངེད་ཀྱིས་ད་ལྟ་བར་དུ་བརྙན་ཐུང་བཟོས་བཟོས་བཞག་རྒྱུ་ཅིག་ཡོད་རེད་བ། དེ་ཨ་ནི་ད་སྤྱི་ཚོགས་ལ་ཕན་དང་དེ་འདྲའི་ཁ་བྱང་ཅིག་ངེད་ཀྱིས་འདུག་བཟོས་བཞག་རེད་བ། ད་ཡུ་ཊུབ་པར་མང་པོ་ཡོད་རེད་བ། ཁ་ཤས་ཀྱིས་ད་སྤྱིར་བཏང་ད་སོ་སོ་ག་རེ་བཟོས་ན་མ་བཟོས་སོ་སོ་འདོད་པ་འདྲ་བོ་ཅིག་རེད་རེད་བ། ཡིན་ན་བས་དེང་སང་སྤྱི་ཚོགས་ནང་ལ་ད་ག་ལབ་དགོས་རེད། ད་ཁ་ཤས་ཀྱིས་གྱོད་བཤད་རྒྱུ་འདྲ་བོ་དེ་འདྲ་དང་ཡང་ཅིག་ཡོད་རེད་བ། དེ་འདྲའི་འདྲ་མ་འདྲ་བྱེད་མཁན་འདྲ་བོ་དེ་འདྲ་དང་འཁྲུག་པ་རྒྱག་མཁན་འདྲ་བོ་དེ་འདྲ་དང་དེ་འདྲའི་མང་པོ་ཅིག་ཡུ་ཊུབ་པར་ནང་འདུག་ཆགས་བསྡད་ཡོད་རེད་བ། དེ་འདྲའི་ལ་ཨ་ནི་ལྟ་མཁན་དཔེ་མི་སྲིད་མང་པོ་འདྲ་བོ་ཅིག་འདུག་ངེད་ཀྱིས་མཐོང་བསྡད་ཡོད་རེད་བ། ང་ཚོ་གི་ད་ང་རང་གི་བརྙན་ཐུང་འདྲ་བོ་ཅིག་ན་ད་སྤྱི་ཚོགས་ནང་ལ་ཕན་ཡས་དང་ད་དཔེ་ཆ་བཞག་པ་འདྲ་ཅིག་ན་ང་རང་ཀོ་ལི་གྷལ་གཞིས་ཆགས་རེད་བ། ཀོ་ལི་གྷལ་གཞིས་ཆགས་ཡིན་དུས་བ་ད་གཞིས་ཆགས་ནང་ལ་གནས་སྟངས་ག་རེ་ག་རེ་ཡོད་མེད་དེ་འདྲའི་དང་ད་ག་རེ་བྱེད་ཀྱི་ཡོད་མེད་དང་ད་དུས་དྲན་ཁག་ལ་ག་རེ་བྱེད་ཀྱི་ཡོད་མེད་དང་ཨ་ནི་འདུག་བཞིན་ངེད་ཀྱིས་ད་ད་ལྟ་དཔེ་ཆ་བཞག་ན་ང་ཚོ་ལམ་ཁ་འདུག་བཟོས་བསྡད་ཡོད་རེད་བ། ལམ་ཁ་འདུག་གྲོང་སྡེ་བཀྲིས་ནས་ཕྱིན་ལས་ཁུངས་བར་དུ་འདུག་བཟོས་བསྡད་ཡོད་རེད། འདི་ཆ་ཚང་ཅིག་ངས་བརྙན་ཐུང་བཞི་ལྔ་ཅིག་ངས་འདུག་བཏོན་ཚར་ཡིན། དང་པོ་འགོ་བཙུགས་ནས་རྒྱ་གར་དཔོན་པོ་སླེབས་ནས་ཕྱིན་རེད་བ། པུ་ཇ་བྱེད་ནས་ཕྱིན་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་འདི་གམ་སི་ཆ་ཚང་ཅིག་ངེད་ཀྱི་ལྟད་མོ་ལྟ་མཁན་ད་བི་ཝར་སབ་སི་ཀྲའི་བར་ཚང་མ་ལ་ངེད་ཀྱི་ཨ་ནི་རྒྱབ་སྐྱོར་བྱས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རེད་བ། ད་ད་ལྟ་འདྲ་བོ་ཆ་བཞག་པ་འདྲ་ཅིག་ན་ད་ང་གཉིས་ཀྱི་བརྙན་ཐུང་བཟོས་རེད་བ། བརྙན་ཐུང་མང་པོ་ཅིག་འདུག་བཟོས་རེད་བ། ཨ་ནི་ངེད་ཀྱི་ད་སབ་སི་ཀྲའི་བར་ཡོད་རེད། ངེད་ཀྱི་བརྙན་ཐུང་བཟོ་མཁན་ལ་ལྟ་མཁན་འདི་ཚོ་ལ་རེད་བ། ཨ་ནི་རྒྱབ་སྐྱོར་བྱེད་རོགས། ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་སོང་ལབ་ནས་འབོད་སྐུལ་ཞུ་གི་རེད་བ། ད་འདོད་ནས་པའི་ལའིཀ་ཀོ་མེན་ཊི་ཤེར་ད་ལྟ་འདི་བརྙན་ཐུང་འདི་ཨ་ནི་ཤེར་གང་མང་མང་གནང་རོགས་གནང་སོང་ལབ་ནས་ངས་འབོད་སྐུལ་ཞུ་གི་ཡོད་རེད་བ། ཨ་ནི་འདི་འདྲ་ཡིན་ཙང་ད་དང་པོ་ང་ཚོ་གི་ད་ཁ་སང་འདི་བ་ལ་ང་ཚོ་གི་ད་ངེད་ཀྱི་བརྙན་ཐུང་འདི་ཌོ་ལར་149དང་ཚག་འདྲ་བོ་ཅིག་སླེབས་རེད་ཤག་རེད་བ། ད་བརྙན་ཐུང་གཅིག་གཉིས་བཟོས་ན་ངས་འདུག་གང་གི་རེད་བསམ་སོང་རེད་བ། ད་བི་ཝར་ལྟ་མཁན་དགོས་དགོས་རེད་བ། ད་དཔེ་ཆ་བཞག་པ་རེད་ན་ད་ར་ཞོགས་ཀས་ང་ཚོ་གཉིས་ད་དགོང་དག་ཉལ་རེད་བ། དགོང་དག་ཉལ་བྱས་ཞོགས་ཀས་འདུག་ལངས་དུས་ག་ནས་ངའི་སྐྱེ་དམན་གྱིས་ང་ལ་གུཌ་ནིའུ་སི་ལབ་སོང་རེད་བ། གུཌ་ནིའུ་སི་ག་འདུག་ལབ་ཡིན་པ། ཨོ་ཡུ་ཊུབ་ཀྱི་པེ་ཤ་འཛུལ་བཞག་ས། ཕར་སི་ཊི་པེ་མེན་ཊི་འཛུལ་བཞག་ས་རེད་བ། ག་བ་ལབ་ཡིན་པ། འཛུལ་བཞག་ས། ཨོ་ནི་འཛུལ་མ་ཡིན་མ་ཤེས་ལབ་ཡིན་པ། ཨོ་ནི་ཁོ་རང་འཛུལ་བཞག་ས་ལབ་ཡིན་པ་ཁྱོད། ཨ་ནི་འདི་ལབ་རེད་བ་ད། ཡ་ཡ་ད་དཔེ་ཡག་པོ་བྱུང་རེད་ལབ་ཡིན་པ། ད་ང་རང་གཉིས་དཀའ་ལས་རྒྱག་པ་དེ་ཨ་ནི་དོན་དག་དེ་ད་འབྲས་བུ་འདྲ་བོ་དེ་འགྲུབ་རེད་ལབ་ཡིན་པ། འབྲས་བུ་འདྲ་བོ་དེ་ད་དཔེ་ཡག་པོ་བྱུང་རེད། ང་རང་གཉིས་ད་ལྟ་བར་དུ་དཀའ་ལས་རྒྱག་རེད། འབྲས་བུ་བྱུང་རེད་ཟེར་ངས་འདུག་སེ་ལབ་ཡིན་པ། ད་ག་ཚོད་ཡུ་ཊུབ་བཟོ་མཁན་ད་ཡོད་པ་འདྲ་ཅིག་ན་རེད་བ། ཨ་ནི་འབྲས་བུ། སོ་སོ་གིས་དཀའ་ལས་བརྒྱབ་ནས་བརྙན་ཐུང་བཟོས་ཐུབ་ན་ཨ་ནི་འབྲས་བུ་རག་གི་འདུག་ལབ་ནས་ངས་ཞུ་གི་ཡོད་རེད་བ། ཚང་མ་ལ། ད་ཕེ་མི་ལི་འདྲ་བོ་ང་ཚོ་ཕེ་མི་ལི་འདྲ་བོ་ཡིན་ན་བརྙན་ཐུང་བཟོ་ཡས་ལ་དེ་དཀའ་ལས་ཁག་པོ་རེད་འདུག་བ། ག་ཅི་ལབ་ན་ནང་ལ་འདི་ད་སྤུ་གུ་དང་འདི་ཚོ་པུ་ར་ཡོད་རེད་བ། འདི་སྤུ་གུ་གཡུག་བྱས་ཕར་ཚུར་ཐག་རིང་པོ་དེ་འདྲ་འགྲོ་ཡས་ཡོད་མ་རེད་བ། དེ་འདྲ་ཡིན་ཙང་ད་མི་སོ་སོ་སྒེར་འདྲ་བོ་དེ་འདྲ་ཡོད་པ་འདྲ་ཅིག་ན་ཨ་ནི་སོ་སོ་ཕར་འགྲོ་ཚུར་འགྲོ་ག་བ་ག་ལ་སོ་སོ་ག་བ་འགྲོ་ན་བས་ད་ཀོན་ཊེན་ག་བ་རག་གི་འདུག་ན་རེད། སོ་སོ་འཚོལ་ནས་འགྲོ་ཡས་ཡོད་རེད་བ། འོ་དེ་ཆ་འདི་གོ་རེད་བ། ཨ་ནི་ང་ལ་ད་ཞོགས་ཀས་ལངས་དུས་ག་ནི་གུཌ་ནིའུ་སི་འདུག་ལབ་དུས་ག་ནི་སེམས་པ་དེ་དགའ་ཏིང་འདྲ་བོ་བྱས་སོང་། ང་རང་ཉིད་སྐྱིད་པོ་འདྲ་བོ་བྱས། ད་ད་རིང་ཉིན་མོ་དེ་དཔེ་སྐྱིད་པོ་འདྲ་བོ་བྱུང་སོང་། ཨ་ནི་ག་ཚོད་འཛུལ་ཞིག་ད་ག་ཚོད་འཛུལ་ཞིག་ལབ་ནས་ད་ཌོ་ལར་150ཅིག་འཛུལ་གོ་རེད། ག་ཚོད་སྔོན་མ་ཡིན་ན་ཌོ་ལར་100ལ་ང་ཚོ་གི་ཌོ་ལར་100འདྲ་བོ་བྱས་ན་ང་ག་ཚོད་སྔོན་མ་ནས་རག་ཚར་རེད་བ། ད་ཌོ་ལར་150བཟོས་འདུག་ཡུ་ཊུབ་གི་ཡུ་ཊུབ་གི་ཌོ་ལར་150བཟོས་དུས་ག་ནི་ད་ཡང་ཡང་བི་ཌིའོ་འགྲོ་བསྡད་ཀྱི་ཡོད་གོ་རེད་ཡ། རག་ཡ་ལ་ཌོ་ལར་100ཡིན་ན་ག་ཚོད་སྔོན་མ་ནས་རག་ཚར་རེད། ད་ཌོ་ལར་150ལ་དུས་ག་ནས་རོ་ད་ཡང་ཨུ་ཚུགས་བརྒྱབ་ནས་ཡང་བསྐྱར་བི་ཌིའོ་བཟོས་དེ་རེད། བརྙན་ཐུང་འདུག་བཟོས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 ་བྱས་རོ། ཨ་ནི་ད་རེས་ཞོགས་ཀས་གུཌ་ནིའུ་སི་ཞོགས་ཀས་ལངས་པ་ད་གུཌ་ནིའུ་སི་རག་སོང་རོ། ཨ་ནི་ངས་ད་ང་ཞོགས་ཀས་ང་སློབ་གྲྭ་སྤུ་གུ་འདི་ཚོ་བསྐྱངས་བྱས་ཨ་ནི། ལས་ཀ་ལ་འགྲོ་རོ། ལས་ཀ་ལ་འགྲོ་བྱས་ཨ་ནི་ངའི་སྐྱེ་དམན་ཨ་ནི་བེང་ལ་འགྲོ་འདུག་བ། བེང་ལ་འགྲོ་འདུག་ཨ་ནི་བེང་ནས་ང་ལ་ཕོན་སླེབས་སོང་རོ། གུཌ་ནིའུ་སི་གོ་བེཌ་ནིའུ་སི་གོ་ཟེར། ང་བེཌ་ནིའུ་སི་མི་དགོས་ལབ་པ། གུཌ་ནིའུ་སི་མ་ཞིག་མི་དགོས་ལབ་རོ། ཨ་ནི་ད་ང་ཕར་སི་ཊི་པེ་མེན་ཊི་འདི་རག་སོང་ང་ཚོ་ལ་ད་རིང་། པེ་མེན་ཊི་དང་པོ་འདི་ང་ཚོ་རག་སོང་རོ། པེ་མེན་ཊི་དང་པོ་འདི་ག་ཚོད་རག་སོང་ལབ་ན་རོ། ཌོ་ལར་150ལ་12300རོ། 12300ཞིག་རག་སོང་ང་ལ་རོ་དེ། 12300ཞིག་རག་སོང་རོ་དེ། རྡོ་དེ། གྲངས་ཀ་ད་རྒྱག་མ་བ་ཞིག་རག་འདུག་ཟེར་ན་ཧ་གོ་ར། གྲངས་ཀ་རྒྱག་མ་བ་ཞིག་རག་སྒོར་མོ་300འདི་རྡོ་དེ། དེ། 300དེ་འདུག་ཨ་ནི་12000འདི་ནང་ལ་ཡོད་རེད། དེ་500ལོ་རེད་ར། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་ར། ད་ང་ཚོ་གི་ས་ག་ཚོད་སྔོན་མ་ནས་སྒུག་བསྡད་ར། ད་པེ་ཤ་ག་དུས་རག་གི་ན་ག་དུས་རག་གི་ན་བསམ་བསྡད་ར། ད་ང་རང་ཡིན་མཚམས་མཚམས་ཡང་ཕར་ཚུར་བཙལ་འདྲ་བོ་ཤོར་གི། ད་བི་ཌིའོ་ག་ཚོད་བཟོས་ན་ཡར་འགྲོ་ཡི་ཅེས་མི་འདུག་འདྲ་བོ་འདུག་མི་འདུག་པེ་ཤ་རག་ཅེས་མི་འདུག་འདྲ་བོ་འདུག་མི་འདུག་འོ་འདི་འདྲ་ང་ཡིན་སྐད་ཆ་འདྲ་བོ་ཡང་ཕར་བཙལ་རྒྱབ་ཚུར་བཙལ་རྒྱབ་ཅིག་ར་ཡིན་འདྲ་ཞིག་འདིར་ད། ད་ཊོ་ཊ་ལི་ར་ཕའི་ནལ་ལི་ད་ང་12300ང་ལ་འདུག་ཤོར་སོང་ར་ད་རིང་། ཨ་ནི་ཡུ་ཊུབ་ནི། ཨ་ནི་སྙིང་ཐག་པ་ནི་ད་ཡུ་ཊུབ་ལ་ལབ་པ་རེད་ག་ལབ་པ་ད། ཡུ་ཊུབ་སབ་སི་ཀ་རའི་བར་ཚང་མ་ལ་ཡ། སྙིང་ཐག་པ་ནི་ཐུགས་རྗེ་གནང་ཞུ་བའི་བསྟན་གཅིག་ལོག་ནི། སྙིང་ཐག་པ་ནི་ཐུགས་རྗེ་གནང་། ཁྱེད་རྣམ་པ་ཚོ་གི་བཀའ་དྲིན་རེད། འོ་དེ་རེད་ད་དེ། 12300ཞིག་འདུག་འབྱོར་སོང་ར། ཌོ་ལར་ལ་དེང་སང་འདི་རེད་ཤག་སྒོར་མོ་82མ་རེད། 82། 82རེད་ཤག་ཌོ་ལར་150ལ་12300འདུག་འབྱོར་སོང་། ཨ་ནི་ད་ད་རིང་སེམས་པ་དཔེ་སྐྱིད་པོ་འདུག་ར། ད་འདི་ད་པེ་ཤ་འདི་ད་གཞུག་ལ་བེད་སྤྱོད་ག་བ་ལ་བྱེད་དགོས་ཡོད་མེད་ར། ག་འདྲས་བྱེད་དགོས་ཡོད་མེད་ཨ་ནི་ངེད་ཀྱི་རྗེས་མའི་བརྙན་ཐུང་ནང་ངས་སྟོན་ཆོག་ར། ཁྱེད་ཚོ་ལ་ར་དྲང་པོ་ལས་ད་ད་ལྟ་ལབ་བཞག་ན་ཡང་སྐད་ཆ་ལས་སྙན་ལ་ལབ་ཡ་ཡོད་མ་ར། ཡང་བྱེད་མ་ཐུབ་ན་ཡང་ཡོང་གི་མ་ར། དེ་འདྲ་ཡིན་ད་ད་ག་ཚོད་ངས་འདི་དངུལ་འདི་ག་བ་ལ་བེད་སྤྱོད་བྱེད་ཀྱི་ཡོད་མེད་ངས་ཨ་ནི་རྗེས་མའི་བརྙན་ཐུང་ནང་སྟོན་ཆོག་ར། ཨ་ནི་ད་དུང་ཡིན་ན་བའི་རྒྱབ་སྐྱོར་གནང་རོགས་གནང་། ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལ་ཞུ་ཡས་ར། ད་ད་ལྟ་འདིའི་བརྙན་ཐུང་འདི་ར་ཨ་ནི་ད་ག་ལ་བར་ཤེར་གང་མང་མང་གནང་རོགས་གནང་། ཕེས་བུག་དང་བྱེད་ར་ཚང་མ་ལ་ཤེར་བྱེད་རོགས་བྱེད་ལ་འབོད་སྐུལ་ཞུ་ཡོད་ར། ད་རིང་ད་ཞེ་ར་ཞེ་ར་ངའི་སྐྱེ་དམན་ལ་སྤྲད་མི་འདུག་12300ལ་ངས་ལྐོག་ཞིག་སྤྲད། ལྐོག་ཞིག་སྤྲད་རོགས། ཀོ་ཀོ་ཀོ་ལ། སྒོར་མོ་35རེད། 40རེད། 40ཡིན་ཟེར། སྒོར་མོ་40བྱས་པ་ངས་ལྐོག་ཞིག་ཉོས་ཡིན་ད་རིང་མོ་ལ། སྒོར་མོ་40། སྒོར་མོ་40བྱས་ཞིག་རོགས། ཨ་ནི་དེ་ང་རང་ཧབ་ཏ་གཅིག་རྗེས་ལ་དེ་མོན་སི་ཊར་ཞིག་བཏོན་ཡིན་རོགས། མ་རེད། རོགས་ཡ་དྲང་པོ་ལས། ང་ལ་སྒོར་མོ་40བྱས་ཁྱེད་རང་ཤ་ཚ་རེད། 100 rupees. 100 rupees dollar. ག་དུས་ནས་སྐྱེ་དམན་བ་ལ་སྒོར་མོ་40དང་། རོགས་ཡ། ད་རོགས་ཡ་འོ་ན་འོ་ར། དཀའ་ལས་རྒྱག་པའི་འདོད་པ་ད་འདུག་རོགས། ཡིན་ན་བའི་དཀའ་ལས་རྒྱག་དགོས་འདུག་ད་འདི་ལ། དཀའ་ལས་རྒྱག་ཐུབ་ན་ཨ་ནི་འོ་ར་འབྲས་བུ་རེ་བ་ཅིག་སྨིན་གྱི་འདུག་འོ་ན་འོ་ར། རེད་མ་རེད་དྲང་པོ་ལས་ཡིན་རོགས་ཡ། ཨ་ནི་བཅས་ཚང་མ་ལ་རོགས་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་རོགས་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ཞུ་ཡ་ཡིན། སྙིང་ཐག་པ་ནས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་གོ། Love you all. ཨ་ནི་ཊེག་ཀེར་ཚང་མ། ཨ་ནི་ལོ་གསར་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་ནི་ཞུ་ཡ་ཡིན། Happy New Year. Thank you very much. Video 100. Payment first time. Payment first time. Thank you very much. Love you all. Thank you. ओ नमस्ते, अस्सलाम वालेकुम। मेरा यूट्यूब चैनल को सपोर्ट करने वाले इंडियन मेरा फ्रेंड सबको मेरे तरफ से thank you, नमस्ते, सलाम अलैकुम बोलना चाहता हूँ सबको। आप लोग ने मेरे को सपोर्ट किया, इसलिए मेरे को first time YouTube का पेमेंट मेरे को मिला है, 12,300 मिला है मेरे को। सबको मेरे तरफ से thank you बोलना चाहता हूँ। और ज़्यादा से ज़्यादा शेयर करें मेरे वीडियो को। ನಮ್ಮ ಎಲ್ಲ ಫ್ರೆಂಡ್ಗೆ thank you, ತುಂಬ thanks ಕೇಳ್ಬಿಡ್ದು. ಈಗ ನಮಗೆ ಯೂಟ್ಯೂಬ್ಗೆ 12,300 ನಮಗೆ YouTube first payment ಸಿಕ್ತು. ತುಂಬ thanks, ನಮಗೆ ಸಪೋರ್ಟ್ ಮಾಡಿದ್ದು ತುಂಬ thanks ಕೇಳ್ಬಿಡೋದು. ಜಾಸ್ತಿ ಜಾಸ್ತಿ ನಮ್ಮ ವಿಡಿಯೋ ಇದು ಶೇರ್ ಮಾಡಿ. Love you all Indian friends.